ལྟ་གྲུབ་ཀྱི་ཐོག་ལ་མི་མཐུན་པ་ཡོད་པ་དེ་ནང་པ་རང་གི་ནང་ལ་ཆ་བཞག་ནས་ཨེ་ནི་བྱེ་བྲག་སྨྲ་བ། མདོ་སྡེ་པ། སེམས་ཙམ་པ། ཨེ་ནི་དབུ་མ་པ། དེ་དག་ནང་གསེས་ལ་ཆ་བཞག་ནས་ཡང་མི་འདྲ་བ་བྱས་ནས་ཡོང་གི་ཡོད་རེད། ཡིན་ནའི་དེ་ཐམས་ཅད་ལོག་གི་བུདྡྷཾ་སརණཾ་གཙྪཱमि། དྷརྨཾ་སརණཾ་གཙྪཱमि། སངྒྷཾ་སརණཾ་གཙྪཱमि་ཟེར་མཁན་ཤ་སྟག་རེད་བ། བྱས་ཙང་ཀ་ལྟ་གྲུབ་ཀྱི་ཐོག་ནས་ནང་པ་རང་གི་ནང་ལ་ཆ་བཞག་ནས་མི་འདྲ་བ་ཡོད་རེད་དེ། ཡིན་ནའི་དེ་ཚང་མ་ལོག་གི་སྟོན་པ་བཀའ་དྲིན་ཅན་གཅིག་གི་ད་རྗེས་སུ་འབྲངས་ནས་ཚང་མས་ད་སེམས་བཟང་པོ་བྱེད་ཡ། ཀུན་ལ་བོད་ཀྱི་ཕན་སེམས་བྱེད་ཡ། འོ་ད་དེ་ཨེ་ནི་ཚང་མ་གཅིག་པ་རེད་ཤག་ལྟ་གྲུབ་མི་འདྲ་མི་འདྲ་ཡོད་རེད་དེ། ཆོས་ལུགས་ཚང་མ་ལོག་གི་མི་ལ་ཕན་སེམས་བྱེད་ཡ། མི་ལ་ཡ་བོད་ཀྱི་ཕན་ཐོགས་བྱེད་ཡ། བྱས་ཙང་ཆོས་ལུགས་མཐུན་པོ་བྱེད་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་རེད་ཤག་ད་དེ་ནས་ཨེ་ནི་ད་དོན་ཚན་གཅིག་དེ་ང་བཤད་ཡིན། འདི་བཤད་སྙིང་འདོད་བྱུང་། ང་བོད་པ་རེད། གང་ལྟར་བོད་ལ་ཡ་ཡོད་པའི་སངས་རྒྱས་ཀྱི་བསྟན་པ་འདི་དཔལ་ནཱ་ལེནྡྲའི་ཆོས་བརྒྱུད་དྲི་མ་མེད་པ་ཅིག་རེད་ཤག་ཨེ་ནི་དེའི་བོད་ཀྱི་ང་ཚོ་བོད་ལ་ཡ་ལྟ་དུས་ཙ་ནས་དཔེ་ཆ་ལྟ་དུས་ཚད་མ་རིག་པ་དང་འབྲེལ་ནས་འདུག་བྱས་ནས་ད་དཔེ་ཆ་ལྟ་གི་ཡོད་རེད། ཁོས་ཨེ་ནི་ཅིག་གི་རྩ་བ་གཅིག་གི་དབུ་ཕར་གྱི་གཞུང་ནས་སེམས་ཁམས་རིག་པ་དེ་ཚོའི་གྲས་དེ་ཞེ་པོ་ཅིག་ཞིབ་ཚགས་པོ་ཡོད་པའི་ཐོག་ལ་ཨེ་ནི་ཚད་མ་རིག་པའི་ཐོག་ནས་འདུག་སེ་དཔྱད་པ་བྱས་ནས། དཔེར་ན་སངས་རྒྱས་རང་གི་གསུང་ལ་ཆ་བཞག་ནས་དཔྱད་པ་བྱས་ནས། སངས་རྒྱས་ཀྱི་གསུང་འདི་ཨེ་ནི་དྲང་དོན་དགོངས་པ་ཅིག་རེད། ཨེ་ནི་སངས་རྒྱས་ཀྱི་གསུང་འདི་ཨེ་ནི་ངེས་དོན་དུ་ཁས་བླངས་ཆོག་ཡ་ཞིག་རེད་ཟེར་ནས་རིགས་པས་དཔྱད་པ་བྱས་ནས་འགྲོ་ཡ་ཞིག་ཡོང་གི་འདུག་ག་དེང་སང་འཛམ་བུ་གླིང་འདི་སྒང་ལ་དེ་སྔ་ནང་པའི་ཆོས་མ་ཁྱབ་སའི་ལུང་པ་ཚོ་གྲས་ལ་ནང་ཆོས་ཀྱི་སེམས་ཁམས་རིག་པ་དང་ཅིག་གི་ལྟ་གྲུབ་ཀྱི་ཐོག་ནས་འདུག་བསམ་བློ་བཏང་དེ་ཚོ་གྲས་ལ་དོ་སྣང་བྱེད་མཁན་མང་དུ་མང་དུ་འགྲོ་བསྡད་ཀྱི་འདུག་ག་མདང་དེ་རིང་ང་སྔན་མ་དེ་ནས་སངས་རྒྱས་སི་ཆོས་མ་དར་སའི་ལུང་པ་མང་པོའི་ནང་དེ་ནས་དག་སའི་སའི་ཀོ་ལོ་ཇི་དང་དེ་ནས་དག་སའི་ལོ་ཇིག་ཙོགས་སི་དེ་ནས་ལྟ་གྲུབ་ཀུན་དེ་ཕི་ལོ་སོ་ཕི་ཀལ་བིའུ་ཀུན་ལ་མདང་དེ་རིང་ང་ནག་རྟགས་བཏང་མཁན་ནི་མཁས་པ་མང་མང་ཆེན་ཡོད་དེ་ནོག་པ་གསུངས། ཨེ་ནི་ད་ཡིན་གཅིག་མིན་གཅིག་ཡང་ཆོས་བྱེད་དགོས་རེད་ཟེར་ནས་ཟེར་ཡ་ཡོད་མ་རེད། སོ་སོ་སོ་ཁམས་དང་མོས་པ་བསྟུན་ནས་འགྲོ་ཡ་རེད། མི་མང་པོ་ཅིག་ཆོས་དད་མེད་པ་བྱས། ཡིན་ནའི་ཅིག་གི་མིའི་བཟང་སྤྱོད་དང་ཕན་སེམས་བྱ་དེ་ཡ་དེ་ལག་ལེན་བཀལ་ནས་འཛམ་བུ་གླིང་འདི་སྒང་ལ་མི་རྫག་ཏུ་འདུག་ག་དམིགས་བསལ་ཆོས་དད་མེད་པ་བྱས། ང་ཚོ་དབྱིན་ཇིའི་ཚིག་ནང་ལོགས་ལ་སེ་ཁུ་ལར་ཨེ་ཐིག་ཟེར་ཡ་དེ་དོ་སྣང་ཆེན་པོ་བྱེད་ཀྱི་འདུག་ག་དེ་དཔེ་གལ་ཆེན་པོ་རེད་ཤག་དེའི་མདུན་དེ་ཡོད་དེ་བའི་གངས་རི་དེ་གི་གངས་རི་ར་བས་བསྐོར་བའི་ཞིང་ཁམས་ཟེར་ཡ་དེ་དྲན་ཡོང་ངེས་བྱེད་ཀྱི་འདུག་དེང་སང་འཛམ་བུ་གླིང་འདི་སྒང་ལ་ནང་པ་སངས་རྒྱས་པའི་ད་ཆོས་ལྟ་གྲུབ་ཚང་མ་ལོག་སྦྱངས། དེ་ཡའི་ཨེ་ནི་པའི་རིགས་པའི་ལམ་ནས་དཔྱད་ནས། ཨེ་ནི་དཔལ་མགོན་འཕགས་པ་ཀླུ་སྒྲུབ་དང་ཕྱོགས་ཀྱི་གླང་པོ་ལ་སོགས་པ་དེ་ཚོའི་གྲས་ཀྱི་ལམ་སྟོན་གནང་བཞག་པ་དེའི་རྗེས་སུ་འབྲངས་ནས་དཔྱད་པ་བྱེད་ཡ་དེ་ད་དེང་སང་ཚན་རིག་པ་དེའི་གྲོགས་པོ་ཆགས་ཡ་ཅིག་ཡོང་གི་ཡོད་རེད། སེམས་ཐག་ཉེ་པོ་ཆགས་ཡ་ཅིག་དཔྱད་པ་བྱེད་ཡ་དེ་གི། བྱས་ཙང་ང་ཚོ་བོད་ལ་ཡ་འདི་ཡོད་བསྡད་པའི་སངས་རྒྱས་ཀྱི་ཆོས་ཨེ་ནི་ཞིག་དངོས་གནས་རིགས་པའི་ལམ་ནས་འདུག་དཔྱད་པ་བྱེད་ཡ། ཨེ་ནི་གྲུབ་དོན་འདི་སེམས་ཀྱི་ཞི་བདེ་སྒྲུབ་ཡ་ཅིག་གི། དེ་ད་འཛམ་བུ་གླིང་འདི་སྒང་ལ་དམིགས་བསལ་ཨེ་ནི་ཆོས་དད་མེད་མཁན་གྱི་མི་ཅིག་གིས་ཅིག་སེམས་ཁམས་རིག་པའི་ཐོག་ནས་སེམས་ཞི་བདེ་ཡོང་ཡག་གི་ཐོག་ལ་དོ་སྣང་བྱེད་མཁན་ཡོང་བསྡད་ཀྱི་འདུག་ལ། མི་ལ་ཕན་ཐོགས་བྱེད་ཐུབ་ཀྱི་ཡོད་རེད། ཨེ་ད་ང་རང་ཚོ་བོད་གངས་ཅན་གྱི་ལྗོངས་དང་ཨེ་ནི་ཧི་མ་ལ་ཡའི་རི་རྒྱུད་ད་དཔེར་ན་ལ་དྭགས་ཀྱིས་མཚོན་པའི་འདི་ཡི་འདི་ང་རང་ཚོ་བོད་གངས་ཅན་གྱི་དངོས་གནས་དྲང་གནས་ཀྱི་དཔེ་ཞིག་གི་སེམས་ཁམས་རིག་པ་དང་ཚད་མ་རིག་པ་དེ་ཚོའི་གྲས་སྔར་ནས་ད་དེ་ཁྱེད་རང་ཚོ་དེ་འདྲ་ཚོ་དར་སྲོལ་ཅིག་ཡོད་རེད། ཨེ་ནི། བྱས་ཙང་ད་དེ་ང་ཚོ་ཆོས་བྱས་ཟེར་ནས་ འདོན་པ་བཏོན་བསྡད་ཡ་བཟོ་འདྲ་ཅིག་སྨོན་ལམ་བརྒྱབ་བསྡད་ཡ་བཟོ་འདྲ་དེ་སྐད་ཆ་མ་རེད། གང་ལྟར་བསམ་བློའི་འགྲོ་སྟངས་ག་འདྲ་ཞིག་ཡིན་མིན་ཅིག་གི་དོ་སྣང་བྱས་ནས་སེམས་ཀྱི་ཞི་བདེ་ཡོང་ཡ། ཨ་ནི་སྤྱི་ཚོགས་པའི་དངོས་གནས་དྲང་གནས་ཀྱི་པའི་བདེ་སྐྱིད་ལྡན་པ་ཡོང་ཡ། སེམས་ཁམས་རིག་པའི་ཐོག་ནས་བྱས་ནས་སེ་ཁུ་ལར་ག་ཚོད་ད་པི་རིན་སི་པལ་དེ་འདུག་སེ་ད་ཡར་རྒྱས་འགྲོ་ཡ་ཅིག་གི། བྱས་ཙང་ད་ངའི་ངོས་ནས་ཨ་ད་བར་དུ་ཞིག་གི་ད་བསྟན་པ་དང་འགྲོ་བའི་དོན་གང་ཡོང་ཅིག་ངས་བྱས་ཡོད་རེད། གྲུབ་འབྲས་ག་ལ་གང་འཚམ་བྱུང་ཡོད་རེད། བོད་ཀྱི་གནས་སྟངས་དཀའ་ངལ་དམིགས་བསལ་ཅན་ཆགས་པའི་གནས་སྐབས་ལ་འོ་ད་ངས་ཞུམ་པ་མེད་པའི་ཐོག་ནས་བོད་ཀྱི་ཆོས་དང་རིག་གཞུང་འདི་ཡི་འདི་ཅིག་བོད་ཀྱི་ཡག་པོ་ཅིག་བོད་ཀྱི་ད་བདག་པོ་རྒྱབ་བྱས། ཨེ་ནི་དེའི་ཐོག་ལ་ཡ་ཚན་རིག་པའི་རིག་གནས་དེ་འདྲའི་འདིའི་སྒང་ལ་ཚུར་སྣོན་པ་བརྒྱབ་བྱས་འདུག་སེ་འགྲོ་བསྡད་ཀྱི་ཡོད། ཨེ་ནི་ཧི་མ་ལ་ཡའི་རི་རྒྱུད་ཀྱི་ཁྱེད་རང་ཚོ་མི་ཚོས་ད་ག་སོག་རེད་དོ་སྣང་གནང་གི་ཡོད་རེད། ཨེ་ནི་ཚང་མ་ལོག་གི་དངོས་གནས་གཅིག་གི་དཔེར་ན་ང་རང་སྒེར་གྱི་ངོས་ནས་ཆ་བཞག་ནས་ཁྱེད་རང་ཚང་མ་ལོག་ང་ལ་ཡ་གཅིག་གི་མོས་པ་དང་ཡིད་ཆེས་ཤུགས་ཆེན་པོ་བྱེད་ཀྱི་འདུག་ག་ཐུགས་རྗེ་ཆེ་ཞེས་ཟེར་གྱི་ཡིན། འདིར་དེ་ང་ཚོ་ཁ་ལག་ཟ་ག་ཡོང་པ་རེད་མ་གཏོགས་སྐད་ཆ་བཤད་ག་ཡོང་པ་མ་རེད། ད་ཁ་ལག་ཟ་བ་རེད། ཨེ་ནི་རྒྱ་གར་སྟེང་ལ་ཡ་ཨེ་ནི་ཆར་ཞོད་ཆེན་པོ་བྱས་ཡོད་པའི་ཁ་ཐུག་ལ་ང་དེ་ནས་ཡ་ལ་དྭགས་ས་སྐམ་པོ་བྱས། ཨེ་ནི་འཕྲོད་པོ་ཞེ་པོ་ཞིག་འདུག་ཤག་དེ་འདྲ་ཡིན་དུས་ངས་འདུག་སེ་ཡར་ཡོང་གི་ཡོད་རེད་ལ། མ་འོངས་པ་ལ་ཡིན་ནའི་ད་ལོ་མང་པོ་ཅིག་གི་ཚ་གཡོལ་བྱས་ནས་ཆར་ཞོད་ཀྱི་དཀའ་ངལ་འདི་ཨེ་ནི་འཕྲད་ཡོང་དུས་ཙང་ནས་དེ་ཡར་ལ་དྭགས་ལ་ཡོང་ཡག་འདི་ང་འཕྲོད་པོ་ཞེ་པོ་ཞིག་འདུག་བྱས་ཙང་ཀ་ཡང་འབྱུང་འགྱུར་ལོ་རེ་ཆ་ཆེན་བྱས་ནས་ང་དེ་ནས་ཡར་རྒྱ་གར་སྟེང་ལ་ཆར་ཞོད་ཆེན་པོ་ཚུགས་ནས་ཡོད་པའི་ཁ་ཐུག་དེ་ང་དེ་ནས་ཡར་ཡོང་ཡག་ལ་དགའ་པོ་ཡོད། ཨེ་ནི་ཁྱེད་རང་ཚོ་ལ་དྭགས་མི་མང་དངོས་གནས་དྲང་གནས་ཀྱི་དཔེ་ལྷག་བསམ་རྩེ་གཅིག་རེད། ཨེ་ནི་ཐུགས་རྗེ་ཆེ་ཞུ་གི་ཡིན། ཨེ་ནི་ད་ག་ཡིན། བཀྲ་ཤིས་བདེ་ལེགས། ད་ཁ་ལག་ཁྱེར་ཤོག་ཁ་ལག་ཁ་ལག་ང་ད་ཆུང་ཆུང་སྒང་ནས་སྐྱེས་པའི་སོ་འདི་འདི་ཆ་ཚང་བསྡད་ཡོད་ད། བྱས་ཙང་ཀ་ཁ་ལག་ཞིམ་པོ་ག་ཚད་བྱུང་བ་ཡིན་ནའི་ངའི་སོ་འདི་འདི་གི་དཔེ་ཨང་སར་བྱས་བསྡད་ཡོད་རེད།